ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་3་པའི་ཚེས་16་དང་། ཕྱི་ལོ་2015་ལོའི་ཟླ་བ་5་པའི་ཚེས་5་རེས་གཟའ་མིག་དམར་རེད། གཞུག་ནས་ངས་བརྙན་འཕྲིན་ལྟ་མཁན་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་འབྲེལ། དེ་རིང་གི་ལས་རིམ་ངོ་སྤྲོད་དང་གསར་འགྱུར་བཤད་ཀྱི་ཡིན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ། དཔལ་རྒྱལ་བ་ཀརྨ་པ་འཕྲིན་ལས་རྡོ་རྗེ་མཆོག་གིས་བལ་ཡུལ་ནང་ས་འགུལ་གྱི་གོད་ཆག་བྱུང་བར་རོགས་སྐྱོབ་ཀྱི་ཆེད་དུ་ཨ་རིའི་སྒོར་མོ་འབུམ་གཉིས་གནང་ཡོད་པའི་སྐོར་དང་། ཉེ་ཆར་ཧི་མ་ལ་ཡའི་རི་རྒྱུད་དུ་བྱུང་བའི་ས་འགུལ་དེས་བོད་ཀྱི་ས་ཁུལ་མང་བོ་ཞིག་གི་ནང་ལ་གནོད་སྐྱོན་ཐེབས་ཡོད་པའི་སྐོར་དང་། ཨ་མི་རི་ཀའི་དམག་གི་གནམ་གྲུ་བལ་ཡུལ་ནང་སླེབས་ནས་ས་འགུལ་གྱི་གནོད་འཚེ་ཕོག་ཡུལ་དུ་རོགས་སྐྱོར་ལས་དོན་འགོ་འཛུགས་བྱས་འདུག་དེའི་རྗེས་ནས་ཡིན་ན། དེང་སྐབས་ཨོ་སི་ཀྲེ་ལི་ཡ་ནང་གནས་སྡོད་བྱས་ཡོད་པའི་བོད་ཀྱི་གཞས་པ་བསྟན་འཛིན་ཆོས་རྒྱལ་ལགས་དང་མཉམ་དུ་གླེང་མོལ་ཞུས་པ་ཞིག་བཅས། ད་རྣམ་པ་ཚོས་དེ་རིང་གི་ལས་རིམ་ཁག་ལ་ཞིབ་ཏུ་གསན་གཟིགས་གནང་རོགས། བལ་ཡུལ་ནང་ཉེ་སྔོན་ས་ཡོམ་བྱུང་ནས་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་བྱུང་ཡོད་ཅིང་། བལ་ཡུལ་གཞུང་གིས་གཟའ་ཟླ་བའི་ཉིན་ད་ཐེངས་ཀྱི་ས་འགུལ་གྱི་གནོད་འཚེའི་ཁྲོད་དུ་མི་གྲངས་མ་མཐའ་ཡང་7400་གི་ཚེ་སྲོག་ཤོར་ཡོད་པ་བརྗོད་ཡོད་ན་ཡང་། ད་དུང་མུ་མཐུད་དུ་ཚེ་སྲོག་ཤོར་བའི་གྲངས་འབོར་འཕར་བཞིན་ཡོད་པ་རེད། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་བལ་ཡུལ་ནང་ས་འགུལ་གྱི་གོད་ཆག་ཆེན་པོ་བྱུང་བར་རོགས་སྐྱོབ་ཀྱི་ཆེད་དུ་ཨ་རིའི་སྒོར་མོ་འབུམ་གཉིས་གནང་ཡོད་འདུག་ཀརྨ་པ་སུད་སི་ཕྱོགས་པས་གོ་སྒྲིག་བྱས་ནས་རེས་གཟའ་སྤེན་པའི་དགོང་མོ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་རྒྱ་བལ་འབྲུག་གསུམ་གཙོ་བོར་གྱུར་པའི་ཕྱི་རྒྱལ་བ་བཅས་མི་གྲངས་1000་ལྷག་འདུ་འཛོམས་ཀྱིས། ས་ཡོམ་གྱི་ནང་རྐྱེན་འདས་སུ་ཕྱིན་པ་རྣམས་ཀྱི་ཆེད་དུ་བསྔོ་བ་སྨོན་ལམ་གྱི་འདུ་འཛོམས་ཤིག་ཚོགས་པའི་ཐོག་རྒྱལ་བ་ཀརྨ་པ་འཕྲིན་ལས་རྡོ་རྗེ་མཆོག་དབུ་བཞུགས་གནང་ཡོད་ཅིང་། སྐབས་དེར་ཀརྨ་པ་མཆོག་གིས་གསུངས་དོན། ད་རེས་ང་ཚོ་སྨོན་ལམ་འདི་བྱས་པ་དེ་ལ་བརྟེན་བྱས། མདོར་ན་གཤིན་པོ་ཐམས་ཅད་བདེ་འགྲོའི་རྟེན་བཟང་ཐོབ་ཡག་དང་། གསོན་པོ་ཤུལ་དུ་ལུས་པ་ཐམས་ཅད་ཀྱང་ཨ་ནི་ཅིག་སོ་སོའི་གི་ཅིག་མྱ་ངན། སྡུག་བསྔལ་དང་མྱ་ངན་ལས་མྱུར་དུ་སངས་ནས། ད་བདེ་སྐྱིད་དང་ལྡན་པའི་ཅིག་ཁྱིམ་ཚང་གསར་པ་རེ་ཅིག་སླར་ཡང་འཛུགས་སྐྲུན་བྱེད་ཐུབ་པ་རེ་ནི་ཅིག་ང་གི་སྨོན་འདུན་ད་ཤུགས་དྲག་པོ་ཞུ་ཐུབ་སོང་། ཡང་ཁོང་གིས་བལ་ཡུལ་ནི་སྟོན་པ་ཐུབ་པའི་དབང་པོ་སྐུ་བལྟམས་ས་ཡིན་པ་ལས། སྔོན་མ་ནས་བོད་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་སྟབས། བལ་ཡུལ་ནང་རྐྱེན་ཆག་བྱུང་བ་དེ་ལ་བོད་རིགས་ཚང་མའི་སེམས་ནང་དངངས་འཚབ་ཡོད་པ་རེད་ཞེས་གསུངས་འདུག་ཡང་མདོ་སྨད་རེབ་གོང་རོང་བོ་དགོན་ཆེན་གྱི་འདུས་མང་ཡོངས་ནས་ཕྱི་ཟླ་5་པའི་ཚེས་3་ཉིན་གྱི་དགོང་མོ། བལ་ཡུལ་དང་བོད་ཀྱི་ས་ཁུལ་དུ་ས་འགུལ་གྱི་གནོད་འཚེ་ཐེབས་པའི་ས་ཁུལ་ལ་གདུང་སེམས་མཉམ་སྐྱེད་ཀྱི་བསྔོ་སྨོན་ཞིག་ཚོགས་འདུག་དེ་བཞིན་བོད་ནང་གི་དགོན་སྡེ་མང་བོ་ཞིག་གིས་ཀྱང་བལ་ཡུལ་དང་བོད་དུ་བྱུང་བའི་ས་འགུལ་གོད་ཆག་ལ་གདུང་སེམས་མཉམ་སྐྱེད་དང་བསྔོ་སྨོན་གནང་ཡོད་པ་རེད། ཉེ་ཆར་ཧི་མ་ལ་ཡའི་རྒྱུད་དུ་བྱུང་བའི་ཚབས་ཆེའི་ས་འགུལ་དེས་བོད་ཀྱི་ས་ཁུལ་མང་བོ་ཞིག་གི་ནང་ལ་གནོད་སྐྱོན་ཐེབས་ནས། ཉུང་མཐའ་ཡང་མི་གྲངས་25་རྐྱེན་འདས་སུ་སོང་ཡོད་པ་དང་། ཁྱིམ་ཚང་སྟོང་ཕྲག་མང་བའི་ཁང་བ་ལ་གཏོར་སྐྱོན་ཐེབས་འདུག་འདིའི་སྐོར་གྱི་གནས་ཚུལ་རྡོ་རྗེ་མཚོ་གིས་བཤད་ཀྱི་རེད། ཉེ་ཆར་སྤྱི་ཟླ་4་པའི་ཚེས་25་ཉིན་ཧི་མ་ལ་ཡའི་རྒྱུད་དུ་ས་ཡོམ་འགུལ་ཚད་7.9་ཅན་ཞིག་བྱུང་བ་དེ་བོད་ཀྱི་ས་ཁུལ་མང་པོ་ཞིག་ཏུ་ཁྱབ་ནས་ཁུལ་དང་རྫོང་ཁག་19འི་ནང་གནོད་སྐྱོན་ཐེབས་ཡོད་ཅིང་། དེ་དག་ལས་གཉའ་ལམ་དང་སྐྱིད་རོང་དིང་རི་གསུམ་ནི་གནོད་འཚེ་ཕོག་ཡུལ་ཆེས་ཛ་དྲག་ཆེ་ཤོས་གསུམ་ཆགས་ཡོད་པ་དང་། རྫོང་དེ་གསུམ་པོའི་ནང་ཁང་པ་བརྒྱ་ཆའི་80་ནས་90་ཙམ་རྡིབ་བཤིག་ཕྱིན་ཡོད་འདུག་ས་གནས་རྒྱ་ནག་གཞུང་གིས་སྤྱི་ཟླ་4་པའི་ཚེས་30་ཉིན་ཁྱབ་བསྒྲགས་བྱས་པའི་གནས་ཚུལ་ལྟར་ན། ས་ཡོམ་གོད་ཆག་ཁྲོད་བོད་མི་25་རྐྱེན་འདས་ཕྱིན་པ་དང་། མི་བཞི་གར་ཡོད་ཆ་མེད་དུ་གྱུར་ཡོད་པ་ལས། མི་856་ལ་རྨས་སྐྱོན་ཕོག་ཡོད་ཅིང་། སྡོད་ཁྱིམ་2699་རྡིབ་བཤིག་གཏོར་སྐྱོན་ཐེབས་ཡོད་པ་མ་ཟད། ཁང་པ་37000་ཙམ་ལ་ཚད་གཞི་མི་འདྲ་བའི་གས་སྐྱོན་ཐེབས་ཡོད་པ་དང་། རིག་གཞུང་སྲུང་སྐྱོབ་ལྟེ་གནས་དང་དགོན་པ་99་ལ་གནོད་སྐྱོན་ཐེབས་ཡོད་པའི་ནང་། 29་ལ་གཏོར་བཤིག་ཚབས་ཆེན་ཕོག་ཡོད་འདུག་ལ། ཐེངས་འདིའི་ས་ཡོམ་གོད་ཆག་འོག་ཚུད་པའི་ཡུལ་མིའི་གྲངས་འབོར་འབུམ་གསུམ་ལྷག་ཟིན་ཡོད་འདུག་འགྲམ་དུ་གནས་སྡོད་བྱས་པའི་མི་གྲངས་6000་གནས་སྐབས་རིང་གཞིས་ཀ་རྩེ་སོགས་སུ་གནས་སྤོར་བྱས་ཡོད་ཟེར། བོད་དང་བལ་པོའི་ས་མཚམས་འགྲམ་དུ་ས་ཡོམ་གྱི་གནོད་འཚེ་ཤུགས་ཆེར་ཐེབས་ཡོད་ཅིང་། ཁུལ་དེར་ཡོད་པའི་སེང་བྲག་རིན་པོ་ཆེའི་བྲག་ཡིབ་དགོན་པ་དང་། ཡང་རི་མགོ་ན་ཡོད་པའི་ཨ་ནེ་200་ལྷག་ཡོད་པའི་བཙུན་མའི་དགོན་པ་ཞིག་རྩ་བ་ནས་གཏོར་སྐྱོན་ཐེབས་ཡོད་པ་དང་། ཨ་ནེ་གཅིག་རྐྱེན་འདས་ཕྱིན་ཡོད་པ་ལས་གསུམ་ལ་རྨས་སྐྱོན་ཕོག་ཡོད་སྐོར་སོགས་བལ་ཡུལ་རྒྱལ་ས་རུ་བཞུགས་མཁན་ནག་ཆུ་ནས་ཡིན་པ་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་སྤྲུལ་རིན་པོ་ཆེ་ནས་འདི་ག་རླུང་འཕྲིན་ཁང་ལ་ཉིན་ཤས་སྔོན་ངོ་སྤྲོད་གནང་དོན། བྲག་གཡབ་དགོན་པ་ནང་ལ་ཞི་ཁྲོ་ལྷ་ཁང་དང་མ་ཎི་ལྷ་ཁང་དང་ཨ་ནི་སྒྲུབ་སྡེ་དང་འདི་གྱད་དེ་ཆ་ཚང་རྩ་མེད་འགྲོ་སོང་གསུང་གི་འདུག་གྲྭ་པ་25་ནས་30་བར། བལ་ཡུལ་དང་ས་མཚམས་འཁེལ་ཡོད་པའི་སྐྱིད་གྲོང་དུ་ས་ཡོམ་བྱུང་རྗེས་ས་ཁུལ་མང་པོར་ཆུ་བཀག་ནས་ མཚོ་ལྟར་འཁྱིལ་ཡོད་པ་དང་། གཉའ་ལམ་དང་འགྲམ་བཅས་སུ་ས་གནས་ཁག་མང་པོར་རི་དང་འདམ་རྡོ་ཉིལ་ནས་ལམ་ཁ་བཀག་ཡོད་པ་དང་། སྤྱི་ཟླ་4པའི་ཚེས་30ཉིན་སྤེལ་བའི་གཞུང་འབྲེལ་གནས་ཚུལ་ལྟར་ན། གཉའ་ལམ་རྫོང་གི་ས་ཁུལ་ཁག་ཅིག་ཏུ་ད་དུང་ཡང་འགྲོ་སྐྱོད་ཐུབ་ཀྱི་མེད་པ་དང་། འགྲམ་དང་སྐྱིད་རོང་། དིང་རི་བཅས་སུ་ད་དུང་ཡང་ལམ་ཁ་ཁག་ཅིག་བསྐྱར་གསོ་བྱེད་བཞིན་ཡོད་པས། མཁོ་དངོས་སྐྱེལ་འདྲེན་ཐོག་འགོག་རྐྱེན་ཐེབས་ཡོད་འདུག། རྒྱ་ནག་གཞུང་ཕྱོགས་ནས་བོད་ནང་གི་གནོད་ཐེབས་ས་ཁུལ་ཁག་དང་། ལྷག་པར་དུ་བལ་ཡུལ་ནང་མྱུར་སྐྱོབ་རུ་ཁག་མངགས་གཏོང་གིས་རོགས་རམ་ཤུགས་ཆེར་བྱེད་བཞིན་པའི་ཁྱབ་བསྒྲགས་བྱེད་བཞིན་ཡོད་ནའང་། ས་ཡོམ་གོད་ཆག་ཆེ་ཤོས་ཀྱི་གྲས་སྐྱིད་རོང་རྫོང་དུ་སྤྱི་ཟླ་4པའི་ཚེས་27སྟེ་ས་ཡོམ་བྱུང་ནས་ཉིན་གསུམ་གྱི་རྗེས། གཞི་ནས་རྒྱ་ནག་གཞུང་གི་དམག་མིའི་ཐད་འཕུར་གནམ་གྲུ་གསུམ་རྫོང་ཐོག་ཏུ་སླེབས་ནས་ཆུ་དང་སྨན་སོགས་མཁོ་སྤྲོད་བྱས་ཚུལ་གཞུང་ཕྱོགས་ནས་བསྒྲགས་འདུག། དེ་བས་ས་ཡོམ་གོད་ཆག་འོག་ཚུད་པའི་རྒྱང་རིང་གྲོང་གསེབ་པ་ཁྲི་ཕྲག་མང་བོར་མྱུར་སྐྱོབ་དང་ཟས་གོས་གནས་མལ་གྱི་རོགས་སྐྱོབ་ཐོབ་རྒྱུ་དེ་ཕལ་ཆེར་ཉག་ཕྲ་བའི་གནས་སུ་ལྷུང་ཡོད་པར་འབྲེལ་ཡོད་དོ་སྣང་ཅན་ཚོས་ཚོད་དཔག་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀའི་དམག་གི་གནམ་གྲུ་བལ་ཡུལ་ནང་སླེབས་ནས་ས་འགུལ་གྱི་གནོད་འཚེ་ཕོག་ཡུལ་དུ་རོགས་རམ་ལས་དོན་འགོ་འཛུགས་བྱས་འདུག། བལ་ཡུལ་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་པ་ཕི་ཐར་བྷོ་ཌི་གིས། ཨ་མི་རི་ཀའི་དམག་གི་གནམ་གྲུ་དེ་དག་གིས་ས་འགུལ་གྱི་གནོད་འཚེ་ཐོབ་པའི་ས་ཁུལ་དུ་སྲོག་སྐྱོབ་ལས་དོན་དང་། རོགས་རམ་གྱི་ཅ་དངོས་དབོར་འདྲེན་སོགས་ཀྱི་རོགས་རམ་གནང་རྒྱུ་ཡིན་ལུགས་གསུངས་འདུག། ཡང་བལ་ཡུལ་ནང་སྲིད་དྲུང་ཆེ་གིས། བལ་ཡུལ་ནང་རེས་གཟའ་ཉི་མའི་ཉིན་འབྱོར་བའི་ཨ་མི་རི་ཀའི་དམག་གི་གནམ་གྲུ་དེ་དག་གིས། བལ་ཡུལ་ནང་ས་འགུལ་གྱི་གནོད་འཚེ་ཆེན་པོ་ཕོག་ཡུལ་གོར་ཁ་སོགས་ས་གནས་ཁག་སུ་རྨས་སྐྱོན་ཕོག་པའི་མི་རྣམས་རྒྱལ་ས་ཀ་ཐ་མན་ཌུ་གི་སྨན་ཁང་ནང་ལ་དབོར་འདྲེན་གྱི་ཆེད་དུ་བེད་སྤྱོད་བྱེད་རྒྱུ་ཡིན་ལུགས་གསུངས་འདུག། ད་ཐེངས་ཀྱི་ས་འགུལ་གནོད་འཚེའི་ཁྲོད་མ་མཐའ་ཡང་མི་གྲངས་7400གི་ཚེ་སྲོག་ཤོར་ཡོད་པ་དང་། ད་དུང་ཡང་མུ་མཐུད་དུ་ཚེ་སྲོག་ཤོར་བའི་གྲངས་འབོར་དེ་འཕར་བཞིན་ཡོད་པ་རེད། བལ་ཡུལ་གྱི་སྤོག་ར་གྲོང་ཁྱེར་གྱི་ཉེ་འཁྲིས་སུ་ཡོད་པའི་བྱམས་པ་གླིང་བོད་མིའི་གཞིས་ཆགས་ཀྱི་གནས་སྟངས་སྐོར། ས་གནས་དེ་ལ་ཆེད་དུ་བཅར་བའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དོན་གྲུབ་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། དེ་རིང་ནི་སྤྱི་ལོ་2012ཀྱི་ཟླ་བ་5པའི་ཚེས་1རེད། བལ་ཡུལ་ལ་ས་ཡོམ་གྱི་གོད་ཆག་བྱུང་ནས་ཉིན་དྲུག་པ་དེ་རེད། གྲོང་ཁྱེར་སྤོག་ར་ནས་སྤྱི་ལེ་20ཙམ་གྱི་སར་ཆགས་པའི་བོད་མིའི་གཞིས་ཆགས་བྱམས་པ་གླིང་ནི། དེ་སྔོན་བཙན་རྒོལ་རྒྱལ་སྐྱོབ་སྐབས་གློ་སྨོན་ཐང་དུ་ཡོད་པའི་འཇབ་དམག་གི་གཞིས་ཆགས་ཡིན་པ་དང་། ཕྱིས་སུ་གློ་སྒྲིག་འཛུགས་འཐོར་རྗེས་ས་གནས་འདིར་སྤོས་པ་ཞིག་རེད་འདུག། གཞིས་ཆགས་འདིར་དུད་ཚང་130ལྷག་དང་མི་གྲངས་750ཡོད་འདུག། གཞིས་ཆགས་འདིར་གཞིས་མིའི་འཚོ་རྟེན་གཙོ་བོ་ནི་སོ་ནམ་ཞིང་ལས་ཏེ་གྲོ་དང་། འབྲས། མ་རྨོས་ལོ་ཏོག་བཅས་འདེབས་ཀྱི་ཡོད་འདུག། སྔོན་དུས་སུ་བོད་ཀྱི་ས་གདན་བཟོ་གྲྭ་ཞིག་བཙུགས་ཡོད་ན་ཡང་། ཚོང་དོན་ལམ་འགྲོ་མ་རྒྱུག་གི་རྐྱེན་གྱིས་སྒོ་རྒྱག་དགོས་བྱུང་འདུག། ད་ལྟའི་སྐབས་འདིར་ལས་མི་གསུམ་ཅན་གྱི་ཐུག་པའི་བཟོ་གྲྭ་ཞིག་དང་། ལས་མི་བཞི་ཅན་གྱི་ཤ་མོ་ལག་ཐུག་སྐྱེ་འཕེལ་ཁང་། ཁང་པ་ཧ་ཅང་ཞིག་རལ་དུ་གྱུར་བ་ཞིག་ལས་བཟོ་གྲྭའི་རིགས་མི་འདུག། ད་རེས་ང་འདིར་ཡོང་དོན་གཙོ་བོ་ནི་ས་ཡོམ་གྱི་གནོད་འཚེ་ཕོག་ཡོད་མེད་སྐོར་ལྟ་རྟོག་ཆེད་ཡིན། སྟབས་ལེགས་པ་ཞིག་ལ་གཞིས་ཆགས་འདིའི་ཁང་པ་ཉུང་ཤས་ཤིག་ལ་སེར་ཀ་ཕྲན་བུ་ཕྲན་བུ་ལས་གནོད་སྐྱོན་ཅི་ཡང་བྱུང་མི་འདུག། གཞིས་མིས་གསུངས་པ་ལྟར་ན། སྔོན་མ་ནས་རང་ད་འདི་ཁང་པ་རྙིང་པ་ར། ཨ་ནི་རྙིང་པ་ཡིན་དུས་སྒང་ལ་ཁོ་ད་འདམ་བག་དང་དེ་འདྲས་བཟོས་ནས་འདི་ཡོད་མ་ར། གྷ་ལཱ་སི་དེ་འདྲས་ཡོད་མ་ར། ཨ་ནི་དེ་སྐོར་ཆུ་འཛུལ་ཆར་པ་བརྒྱབ་དེ་འདྲས་བྱེད་དུས་ཁོ་རང་ཁོ་རང་ཁང་པ་ཚང་མ་ཁ་ཤ་བས་ནས་ནི་མ་བྱེད་རྒྱུ་རེད། མ་གཞི་འདི་ས་ཡོམ་གྱི་བྱེད་རྒྱུ་ད་མ་རེད། འདི་སྔོན་ནས་རང་བས་བསྡད་ཡོད་རེད་ཚང་མ། འདི་ཁང་པ་ཚང་མ་འདི་ག་འདྲ་རེད་མ། གོང་གསལ་ཤ་མོ་སྐྱེ་འཕེལ་ཁང་དེ་ཞིག་རལ་དུ་གྱུར་བ་ས་ཡོམ་གྱི་རྐྱེན་ལས་བྱུང་བ་མ་རེད་ཟེར། བདག་གཞིས་ཆགས་ཀྱི་ལས་ཁུངས་ཀྱི་ཕྱོགས་སུ་སྐྱོད་སྐབས། བོད་མི་རྒན་གཞོན་མང་པོ་ཞིག་གིས་ཅ་ལག་གིས་ཁེངས་པའི་ཁུག་མ་རེ་ཁུར་ནས། གཞིས་ཆགས་ཀྱི་ལས་ཁུངས་ཀྱི་ཕྱོགས་སུ་སྐྱོད་བཞིན་འདུག། དེ་ནི་གཞིས་མི་ཚོས་གནོད་སྐྱོན་ཕོག་པའི་བལ་ཡུལ་གྱི་གྲོང་གསེབ་ཁག་ལ་ཞལ་འདེབས་དུ་གདན་དང་། གྱོན་ཆས། སྒོར་མོ་སོགས་བཞག་བཞིན་པའི་སྒང་རེད། གློ་སྒྲིག་འཛུགས་ཀྱི་ཚོགས་གཙོ་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་གསུངས་པ་ལྟར་ན། ལོ་50ལྷག་ཙམ་བསྡད་རེད་བ། ནེ་པ་ལི་མང་པོ་ཞིག་དཀའ་ངལ་འཕྲད་བཞིན་ཡོད་དེ། ང་ཚོའི་ངོས་ནས་ཅིག་ད་ད་རེས་ཁོ་ཚོར་གང་ཐུབ་ཐུབ་བྱེད་དགོས་རེད་ཟེར་ནས། ཁ་སང་མི་མང་གིས་ཚང་མ་དེ་ང་ཚོ་ཅིག་ཞལ་འདེབས་བསྡུས། དོགས་པ་དྲིས་དུས། ད་ལྟ་བར་དུ་ང་ཚོ་ལོ་50ལྷག་བསྡད་པ་རེད། ནེ་པ་ལི་མང་པོ་ཞིག་ལ་དཀའ་ངལ་འཕྲད་དུས། ང་ཚོས་ཁོང་ཚོའི་ཆེད་དུ་གང་གཏོང་ཐུབ་ཐུབ་དང་གང་བྱེད་ཐུབ་ཐུབ་བྱེད་ཀྱི་ཡིན་ཟེར་ནས་མི་མང་ལ་ཞལ་འདེབས་བསྡུས་ནས། སྐམ་ཟས་ཀྱི་རིགས་དབོར་འདྲེན་བྱེད་ཀྱི་ཡིན་ཟེར། གཞིས་འགོའི་ལས་ཁུངས་ཀྱི་ཉེ་འགྲམ་དུ་གློ་སྒྲིག་འཛུགས་ཀྱི་རྒན་གསོ་ཁང་ཡོད་པ་རེད། རྒན་གསོ་ཁང་གི་འགན་འཛིན་བཀྲ་ཤིས་བསྟན་འཛིན་ལགས་ཀྱིས་གསུངས་པ་ལྟར་ན། བཀའ་དྲིན་ཆེན་པོ་བྱས། ད་ང་རང་ད་ལྟ་རྒན་གོག་དེ་ཚོ་ཡིན་ན། ཞལ་ལག་ཡིན་ན་ཚང་མ་དཔེ་ཡག་པོ་ཡོད། ཞལ་ལག་དང་མཐུན་རྐྱེན་དེ་ཚོ་དཔེ་ཡག་པོ་ཡོད། དེ་ནི་ང་རང་ཚོ་གློ་སྒྲིག་གི་མཐུན་ད་ང་ཚོ་ཀེམ། རྒན་གསོ་ཁང་དེ་བཞུགས་མཁན་ནི་གློ་སྒྲིག་འཛུགས་ཀྱི་དམག་མི་རྐྱང་རྐྱང་ཡིན་པ་དང་། རྒན་རབས་ཚོ་ལ་ཟ་མ་དང་མཐུན་རྐྱེན་དཔེ་མི་སྲིད་པའི་ཡག་པོ་ཡོད་གསུང་གི་འདུག། གཞན་ཡང་གཞིས་ཆགས་དེའི་གྲུབ་ཆ་གཙོ་བོར་འགྱུར་ངེས་པ་ཞིག་ནི། ཉེ་འགྲམ་དུ་འཛུགས་སྐྲུན་གྱི་བརྒྱུད་རིམ་ཁྲོད་ན་ཡོད་པའི་སྟག་ལུང་མ་སྤྲུལ་རིན་པོ་ཆེས་བཞེངས་བཞིན་པའི་སྟག་ལུང་བཀའ་བརྒྱུད་དགོན་པ་དེ་རེད། དགོན་པ་དེའི་མཁན་པོ་དང་འགོ་འཛིན་སྲིད་སྐྱོང་ཀུན་དགའ་ལགས་ནས་གསུངས་པ་ལྟར་ན། ད་མ་འོངས་པར་འཆར་གཞི་འདྲ་བ་ཞིག་ཡིན་ན་ཕ་གི་ས་ཆའི་སྒང་ལ་སློབ་གྲྭ་ཞིག་བྱས། ཡུ་ནི་ཝར་སི་ཊི་བཟོ་འདྲ་ཞིག་བྱས། ད་བོད་རིགས་གཞོན་སྐྱེས་ཚོ་སྐྱ་སེར་ཕོ་མོ་རིས་མེད་བྱས། ཨ་ནི་མི་རིགས་དབྱེར་མེད་འདྲ་བ་ཞིག་དེ་སློབ་གྲྭ་ཞིག་བཙུགས་ཡ་དམིགས་ཡུལ་གཅིག་བྱས། ཨ་ནི་ཟུར་དེ་ལ་སྨན་ཁང་ཞིག་ཆུང་ཆུང་ཞིག་བཙུགས་ཡ་དམིགས་ཡུལ་ཞིག་བྱས། མ་འོངས་པར་དེར་སློབ་གྲྭ་ཆེན་མོ་ཞིག་རྒྱག་གི་ཡིན་པ་དང་། ད་དུང་དགོན་པའི་སྡེ་ཚན་དང་སྨན་ཁང་ཞིག་ཀྱང་རྒྱག་གི་ཡིན་ཞེས་གསུངས་སོང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་ཕྱི་ཟླ་4་པའི་ཚེས་30་ནས་ཕྱི་ཟླ་5་པའི་ཚེས་3་བར་ཨ་མེ་རི་ཀའི་ཝི་ཇི་ནི་ཡ་མངའ་སྡེའི་སློབ་ཆེན་ཞིག་ཏུ་འཛམ་གླིང་ཞི་བདེ་ལ་དམིགས་པའི་སངས་རྒྱས་འོད་དཔག་མེད་ཀྱི་གཟུངས་སྔགས་ས་ཡ་གསོག་སྒྲུབ་གནང་བ་དང་མཉམ་དུ། བོད་མི་དང་ཝེ་ཏི་ནམ་གྱི་ནང་པ་གཙོ་བོར་གྱུར་པའི་དད་ལྡན་པ་རྣམས་ལ་སངས་རྒྱས་འོད་དཔག་མེད་ཀྱི་བཀའ་དབང་དང་འབྲི་གུང་འཕོ་བ་ཆེན་པོ་བསྩལ་གནང་རྗེས། ཁོང་གིས་ཆོས་ཞུ་བ་ཚོ་སའི་གོ་ལའི་ཁྱོན་ལ་ཞི་བདེ་བག་ཕེབས་འབྱུང་ཐབས་ནི་སོ་སོའི་སེམས་རྒྱུད་ནང་འཚོལ་དགོས་པའི་སྐོར་ལམ་སྟོན་གནང་བ་དང་འབྲེལ། ཉེ་ཆར་བལ་ཡུལ་དང་བོད་ནང་ས་འགུལ་གྱི་གནོད་འཚེ་ཕོག་པ་རྣམས་ཀྱི་ཆེད་དུ་ཐུགས་སྨོན་གནང་འདུག། བོད་ཀྱི་རྩོམ་པ་པོ་ཞིག་ལྕགས་རྟ་ཞོན་ནས་བོད་ཁམས་ཡོངས་ལ་སྐོར་སྐྱོད་ཀྱི་ཡུལ་སྐོར་འགྲུལ་བཞུད་དེ། ཁམས་བདེ་ཆེན་གྱི་ཉག་རོང་ཁ་བ་དཀར་པོར་འབྱོར་ཡོད་འདུག། འདིའི་སྐོར་གྱི་གནས་ཚུལ་ལྕགས་མོ་མཚོ་གིས་ཕྱོགས་བསྒྲིགས་བྱས་པ་ཞིག་བཀོད་སྒྲིག་བྱས་ཡོད། ད་ལོའི་སྤྱི་ཟླ་4་པའི་ཚེས་2་ཉིན་མཚོ་སྔོན་གྱི་མདོ་སྨད་ཟི་ལིང་གྲོང་ཁྱེར་ནས་བོད་ཀྱི་རྩོམ་པ་པོ་ཕུན་ཚོགས་རྒྱལ་དང་སྨྱུག་མིང་ལ་མི་ལ་ཙི་ཙ་ལགས་ནས་མགོ་ནག་བོད་པའི་ཕ་ས་ང་ཡི་མདོ་དབུས་ཁམས་གསུམ་ཞེས་པའི་བོད་ཁམས་ཡོངས་ལ་ལྕགས་རྟ་ཞོན་ནས་སྐོར་སྐྱོད་བྱེད་རྒྱུའི་འགྲུལ་བཞུད་དེ་འགོ་ཚུགས་ཡོད་པ་བཞིན། ཀན་སུའུ་དང་སི་ཁྲོན་གྱི་བོད་ཀྱི་ས་ཁུལ་མང་བོ་བརྒྱུད། ཟླ་བ་འདིའི་ཚེས་29་སྟེ་ཉིན་གྲངས་28་ཀྱི་རྗེས་སུ་ཡུན་ནན་གྱི་ཁམས་བདེ་ཆེན་ས་ཆའི་གནས་རྩ་ཆེན་རོང་ཆེན་ཁ་བ་དཀར་པོར་བདེ་བླག་ངང་འབྱོར་ཡོད་པའི་སྐོར། ཕུན་ཚོགས་རྒྱལ་ལགས་ཀྱིས་གསུངས་རྒྱུར། གནམ་མཁར་ཟི་ལིང་ནས་ཡུན་ནན་བདེ་ཆེན་གྱི་རོང་ཆེན་ཁ་བ་དཀར་པོ་རུ་གོ་ཉི་མ་28་ཀྱི་ཡོང་བ་འདི་རུ་གོ་སྤྱི་ལེ་2157་ཡོད་གི། ཡང་ཁོང་གིས་ད་བར་རང་ཉིད་དངོས་སུ་བོད་ཀྱི་ས་ཁུལ་དག་བརྒྱུད་པའི་ལམ་བར་གྱི་མཐོང་ཐོས་མྱོང་གསུམ་ནི། དེ་སྔོན་བརྙན་འཕྲིན་དང་དཔེ་དེབ་ལས་མཐོང་བའི་བོད་ཀྱི་ཡུལ་ལྗོངས་ཀྱི་ཚོར་བ་དང་ཡེ་ནས་འགྲན་ཐབས་མེད་ཅེས་མུ་མཐུད་དུ་གསུངས་དོན། དོན་དུ་ཁ་བ་རི་བོས་བསྐོར་བའི་བོད་མདོ་དབུས་ཁམས་གསུམ་འདི་ན་འུ་ཆོ་རང་ཉིད་གཞིས་སྡོད་ཡེད་བསྡད་ཡོད་རུང་བ་ར། ད་རྐང་འཁོར་ལྟ་བུའི་འདི་མོ་སྟབས་བདེ་གི་ལག་ཆ་སྤྱད་ལས་བསྡད་ལས། རང་ས་རང་ཡུལ་གི་རི་ཆུ་ཁྲི་ཕྲག་འདི་ཐམས་ཅད་གོམ་པས་འཇལ་ན། གཞུང་ལས་ཁང་དང་དཔེ་དེབ་ཀྱི་ངོ་ནས་རྙེད་མི་ཐུབ་ནི་གི། དགའ་སྐྱོ་ཆགས་སྡང་གི་མཐོང་ཐོས་དྲན་རེག་མང་ང་འབྱུང་འཇོག་གི། དེ་ནི་ལམ་འདིའི་ལག་ཡོང་ཡག་པོ་ཞིག་རེད། དེ་བཞིན་རྒྱལ་མོ་ཚ་རོང་དང་ཁམས་མི་ཉག་བརྒྱུད་ནས་འགྲོ་སྐབས་ཀྱི་ཚོར་བའི་སྐོར་གསུངས་དོན། དེ་འཕྲོ་ནས་ད་སང་ལམ་བར་ནས་བརྗེད་མི་ཐུབ་ནི་ཡུལ་གཉིས་ཡོད། གཅིག་རྒྱལ་མོ་ཚ་བ་རོང་རེད། གཉིས་ཁམས་མི་ཉག་གི་ས་ཆ་རེད། འདི་གཉིས་ཀ་རང་རེའི་བོད་པ་གི་ས་ཁུལ་ཡིན་རུང་བ་ར་ས་ཁུལ་གཞན་དག་དང་བསྡུར་ན། རིག་གནས་ར་གོམས་སྲོལ་གི་ཆ་ནས་ཅུང་དམིགས་བསལ་བ་རེད། ཁྱད་པར་བ་རེད། འདི་ཚོ་ཞིབ་འཇུག་བྱེད་མཁན་ཡིན་ན་འགྲོ་དགོས་པའི་ས་ཞིག་རེད། འགྲོ་འོས་པའི་ས་ཞིག་རེད། ཡང་ལམ་བར་ནས་ཐུག་པའི་ས་ཁུལ་མི་འདྲ་བའི་ཤ་རུས་གདུང་རྒྱུད་གཅིག་པའི་བོད་མི་སྤུན་ཟླ་ཚོས་ཁོང་ལ་སྙིང་ཉེ་བའི་བསུ་བ་ཞུས་པ་དེ་ཁོང་གི་འགྲུལ་བཞུད་རིང་མོའི་སྐྱོ་ངལ་སེལ་བའི་གཞི་མར་གྱུར་ཡོད་ཅེས། བོད་ཀྱི་ས་ཆ་འདི་ཚོ་གནམ་གྱི་ཁ་བྱང་བཞིན་ཟིག་མུ་མཐའ་མེད་པ། འཇམ་སག་ལི་བ་ཟིག་ཡིན་རུང་བ་ར་སྐད་དང་ཡི་གེ་ཆོས་དང་དད་མོས་གི་ལྷན་དུ་སྦྲེལ་ལས་བསྡད་ནོ་རྐྱེན་གི། ད་སང་ལམ་བར་ནས་ད་བོད་མི་ཟིག་གི་འདི་གའི་ལྕགས་རྟ་ཞོན་ནས་མདོ་ཁམས་རྒྱང་གི་སྐོར་རའི་ཉི་མ་ལྷ་ས་འགྱོ་གོ་ཟེར་ན། དགོན་གྲོང་སྡེ་ཁྱིམ་གཞིས་ཁང་སུ་ཟིག་ཐུག་བཏང་ན་ར་ཅིག་ཤ་ཚ་ཚ་ར་སྙིང་ཉེ་ཉེ་མི་ཡིན་ཟིག་མེད་གི། ཐམས་ཅད་ཀྱིས་ཅི་ནུས་གང་ཐུབ་ཀྱི་གྲོགས་ཕན་ར་རོགས་རམ་རྒྱག་གི། དེ་དག་ཐམས་ཅད་ལ་འདི་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། དེ་བཞིན་ཕུན་ཚོགས་རྒྱལ་ལགས་ཀྱིས་མཇུག་ཏུ་གསུངས་དོན། སླད་མར་རྒྱང་ཐག་རིང་བའི་ཕ་ཡུལ་ན་ང་རང་ལ་ཉིན་མཚན་མེད་པར་སེམས་ཁུར་བྱེད་བཞིན་པའི་དྲིན་ཆེན་མ་རྒན་དགུའི་ཚེ་ཐག་རིང་བའི་སྨོན་ལམ་འདེབས། དེའི་འཕྲོ་ནས་བོད་གཞིས་བྱེས་གཉིས་ཀ་མགོ་སྐེ་ལྷན་འཛོམས་ཡོང་བའི་སྨོན་ལམ་འདེབས། ཕུན་ཚོགས་རྒྱལ་ལགས་ཀྱིས་མུ་མཐུད་དུ་བོད་ལྗོངས་ཀྱི་ཆབ་མདོ་དང་མངའ་རིས་ནག་ཆུ་སོགས་བརྒྱུད་སྟོད་ཉི་མ་ལྷ་སར་ཕེབས་རྗེས་ལེ་བར་ཁྲི་ཡི་མགོ་ནག་བོད་པའི་ཕ་ས་ང་ཡི་མདོ་དབུས་ཁམས་གསུམ་ཞེས་པའི་བོད་ཡུལ་གྱི་འགྲུལ་བཞུད་འདིར་འགག་བར་ཆད་འདྲ་མ་བྱུང་ན་ཧ་ལམ་ཟླ་བ་70་ཙམ་ཞིག་འགོར་གི་ཡོད་པ་རེད་ལ། ཕུན་ཚོགས་རྒྱལ་མི་ལ་ཙི་ཙི་ལགས་ནི་མཚོ་སྔོན་པོའི་བོང་སྟག་ནས་སྐྱེས་པ་དང་དེ་སྔོན་གཞུང་གི་ལས་བྱེད་ཅིག་ཡིན་ཞིང་། བོད་ཁུལ་དུ་ཅུང་སྐད་གྲགས་ཡོད་པའི་རྩོམ་པ་པོ་དང་རྩོམ་རིག་དཔྱད་གཏམ་སྤེལ་མཁན། སྒྱུ་རྩལ་གར་ཆུང་དང་ཁ་ཤགས་བྱེད་མཁན་ཞིག་ཀྱང་རེད། ནམ་རྒྱུན་འབོལ་རྩོམ་གྱི་ལམ་ནས་ད་ལྟའི་སྤྱི་ཚོགས་ཀྱི་ཟ་ཟུར་མང་བོ་སུན་འབྱིན་གནང་མཁན་ཞིག་དང་། ཁོང་གི་དཔེ་དེབ་གཙོ་བོ་རྡོ་ལྕགས་རྩུབ་བརྡར་དང་རིང་བསྲེལ་སྡོང་འབོལ། བྱེ་ཐང་གི་འབོལ་རྩོམ་སོགས་ཡོད་པ་རེད། ཚེས་4་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་གོ་མིན་ཏང་ཚོགས་པའི་ཚོགས་གཙོ་དང་མཇལ་འཕྲད་སྐབས་སུ། ཕན་ཚུན་འདྲ་མཉམ་གྱི་ཐོག་ནས་གྲོས་མོལ་བྱེད་དགོས་ཞེས་གསུངས་པ་དང་མཉམ་དུ། རྒྱ་ནག་གཅིག་ཞེས་པའི་སྒྲོམ་གཞིའི་འོག་གྲོས་མོལ་བྱེད་དགོས་ལུགས་འགྲེལ་བརྗོད་བྱས་འདུག། ཡང་ཐའེ་ཝན་གོ་མིན་ཏང་ཚོགས་པའི་ཚོགས་གཙོ་ཀྲུའུ་ལི་ལུང་གིས། ཐའེ་ཝན་རྒྱལ་སྤྱིའི་ཚོགས་སྡེ་ཁག་གི་ནང་ཞུགས་རྒྱུར་རྒྱ་ནག་གཞུང་ནས་བཀའ་འཇོག་མི་སྤྲོད་པའི་རེ་བ་བཏོན་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཐའེ་ཝན་གོ་མིན་ཏང་ཚོགས་པའི་ཚོགས་གཙོ་ཀྲུའུ་ལི་ལུང་རྣམ་གཉིས་རེས་གཟའ་ཟླ་བའི་ཉིན་མཇལ་འཕྲད་གནང་བ་དེ་ནི། 2009་གི་ལོ་གི་རྗེས་ནས་ཆེས་མཐོའི་དབུ་ཁྲིད་མཇལ་འཕྲད་གནང་བ་ཐོག་མ་དེ་རེད། ཐའེ་ཝན་གོ་མིན་ཏང་ཚོགས་པས་རྒྱ་ནག་སྐམ་ས་ཆེན་པོ་དང་མཉམ་དུ་ཚོང་འབྲེལ་སོགས་ཀྱི་འབྲེལ་ལམ་དམ་ཟབ་ལ་བཏང་བར་བརྟེན། ཐའེ་ཝན་མི་མང་གི་གཞུང་འཛིན་གོ་མིན་ཏང་ཚོགས་པས་རྒྱ་ནག་གཞུང་དང་འབྲེལ་བ་ཉེ་དྲགས་པ་རེད་ཞེས་སྐྱོན་བརྗོད་བྱས་ནས་ངོ་རྒོལ་ལས་འགུལ་སྤེལ་མྱོང་ཡོད་པ་རེད། རྣམ་པ་ཚོས་ལྟ་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་དུ་དེང་སྐབས་ཨོ་སི་ཀྲེ་ལི་ཡའི་ནང་གནས་སྡོད་བོད་ཀྱི་གཞས་པ་བསྟན་འཛིན་ཆོས་རྒྱལ་ལགས་དང་མཉམ་དུ། འདི་གའི་གསར་འགོད་པ་རིག་ལྡན་སྒྲོལ་མ་ལགས་ཀྱིས་གླེང་མོལ་བྱས་པ་ཞིག་བཀོད་སྒྲིག་བྱས་ཡོད། བོད་ཕྱི་ནང་གཉིས་སུ་བོད་པའི་གླུ་གཞས་བཏང་གནང་མཁན་སྒྱུ་རྩལ་བ་ཚོས་བོད་མི་རིགས་ཀྱི་ལ་རྒྱ་དང་ནང་ཁུལ་མཐུན་སྒྲིལ། སྐད་ཡིག་ཆོས་དང་རིག་གཞུང་སྲུང་སྐྱོབ། གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་དང་རེ་བ་བཅངས་གནང་པའི་གླུ་གཞས་བཏང་གནང་བ་དེ་འདྲས་མང་པོ་ཅིག་དེང་སང་སྤྱི་ཚོགས་ཀྱི་དྲ་ལམ་ཡུ་ཊུབ་དང་ངོ་དེབ་སོགས་སུ་ཚང་མས་གསན་གཟིགས་གནང་ཡ་ཡོད་པ་དང་། གླུ་གཞས་དེ་ཚོའི་ཐོག་ནས་བོད་ཕྱི་ནང་གཉིས་སུ་གནས་བཞུགས་བོད་མི་ཕན་ཚུན་བར་ལ་ཡང་སེམས་ཐག་ཉེ་པོ་ཆགས་ཡ། ད་ག་ནང་བཞིན་བོད་མིའི་ཡུལ་གོམས་གཤིས་ལུགས་ཉམས་ཆག་མ་འགྲོ་བའི་ཕན་ཐོགས་ཆེན་པོ་ཡོད་རེད། ད་རིང་ང་ཚོའི་བརྙན་འཕྲིན་ལས་རིམ་གྱི་ཐོག་ཕྱིའི་ཡུལ་གྲུ་ཨོ་སི་ཀྲེ་ལི་ཡ་ནང་བཅའ་བཞུགས་གཞས་པ་བསྟན་འཛིན་ཆོས་རྒྱལ་ལགས་ཕེབས་ཡོད། བསྟན་འཛིན་ཆོས་རྒྱལ་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་རིག་ལྡན་སྒྲོལ་མ་ལགས། ལགས། ད་ང་རང་ཚོ་གླུ་གཞས་བཏང་གནང་གི་ཡོད་ས་རེད། བྱས་ཙང་གླུ་གཞས་ཀྱི་ནང་དོན་དེ་ག་འདྲ་རབ་འདྲ་བཏང་གནང་གི་ཡོད་ན། ངེད་ཀྱིས་བཏང་དེ་མང་ཆེ་བ་དབྱངས་ཀྱི་ཐོག་ལ་མང་ང་ཅིག་སེམས་པའི་གི་གནས་སྟངས་བྱས། འདི་དབྱངས་ཀྱི་ཐོག་ལ་ཚོར་བ་མང་བྱས་ཙང་། དེ་ག་རེ་ཟ། ཚིག་སྦྱོར་མང་པོ་ཞེ་དྲག་མེད་པ་བྱས། ངེས་ངེས་འདི་གི་ད་ཚིག་གཅིག་མིག་ལ་མིག་ཆུ་ལབ་པ་ཡིན་ན་འདི་གི་ཨ་ནི་དབྱངས་ཀྱི་ཐོག་ནས་འཐེན། འདི་གི་ཚོར་བ་སྐྱེ་ཐུབ་ཡ་གི་ཨ་ནི་ཐབས་ཤེས་ར་ཅིག་མང་པོ་བྱེད་ཀྱི་ཡོད། ད་དབྱངས་ཁོ་རང་ལ་མང་ང་དོ་སྣང་འདི་དོ་སྣང་མང་ང་འདི་དབྱངས་སྒང་ལ་བཞག་ཡོད། ཨ་ནི་ཚིག་སྦྱོར་འདི་ལ་ད་ཅིག་ཚིག་གཅིག་བྱས། ཡང་མིན་ན་ཚིག་སྦྱོར་ཞེ་དྲག་མང་པོ་མེད་པ་བྱས། ཨ་ནི་དེ་འདྲའི་ཐོག་ནས་ཨ་ནི་གཞས་བཟོས་གནང་གི་ཡོད། ལགས་རེད། ད་དབྱངས་གསུང་དུས་ཁྱེད་རང་གི་རོལ་ཆ་དེ་ཚོ་སོ་སོས་དཀྲོལ་གཏོང་གནང་གི་ཡོད་རེད། ག་འདྲ་རེད། རེད་རེད། ད་ང་རང་གི་བཏང་ཡས་དེ་ད་མང་ཆེ་བ་དེ་ད་ཅིག་སྒམ་ཆུང་ནང་ལ་བཅུག་པ་ཡིན་ན་བཅུག་ས་སུ་ཡོད་གི་མ་རེད། ད་རྙེད་ཀྱི་ཡོད་ས་མ་རེད། དེ་རེད་ཟེར་ན་སྒམ་ཆུང་ནང་ལ་ད་Tibetan Pop ལབ་པ་ཡིན་ན་ད་དེ་བུ་ལ་མ་ཤོང་བ་བྱས། ཡང་སྲོལ་རྒྱུན་ནང་ལ་མ་ཤོང་བ་བྱས། ད་དེ་ཕར་དེ་ཅིག་ངས་དེ་ཅིག་བཅུག་ས་ཅིག་མེད་སྐྱོ་འདྲ་བོ་ཅིག་ཡིན་ས་རེད། དེ་རེད་ཟེར་ན། ད་དེ་འདྲ་སོང་དུས་ཁྱེད་རང་གི་རོལ་དབྱངས་དེ་ཚོ་གསར་གཏོད་རེད་པ། སོ་སོའི་ངོས་ནས། ང་རང་ངོས་ནས་གསར་གཏོད་ཡིན་པའི་ད་རྣམ་པ་ཅིག་ཡིན། ལགས་རེད། རྩ་བའི་ནང་དོན་དེ་ཅིག་ད་ད་ལྟ་དབྱངས་གསུང་དུས་མིའི་སེམས་ལ་བདེ་བ་སྤྲད་ཡ་དེ་འདྲའི་འདྲ་བོ་ད་ཅིག་གི་ནང་ཆོས་དང་འབྲེལ་བ་ཡོད་པ་དེ་འདྲའི་ཐོག་ནས་བཏང་གནང་གི་ཡོད་རེད། ད་ནང་ཆོས་ད་བོད་པ་ཡིན་དུས་སོ་སོ་ནང་ཆོས་བྱེད་ཀྱི་ཡོད་རེད་བ། རེད། ནང་ཆོས་བྱེད་ཀྱི་ཡོད་དུས་ད་འདི་གི་ཚོར་བ་དེ་སོ་སོའི་སེམས་ནང་ལ་ཡོད་རེད་བ། དེ་བྱེད་དུས་ཡང་མཚམས་རེ་ད་དབྱངས་འཐེན་པའི་སྐབས་སུ་ཡང་དེ་དཔེ་ཆའི་ནང་ནས་ཚིག་སོ་སོ་ལ་སེམས་པ་ལ་ཟུག་པ་དེ་འདྲ་ཚིག་བཅད་གཅིག་གཉིས་དེ་འདྲ་ཡར་ཐོན། འདི་དབྱངས་ལ་འཐེན། ཡང་ཉེ་ཆར་ཁ་སང་བོད་ཀྱི་ས་མཚམས་བར་དུ་ཕྱིན་པས། དེའི་སྐབས་སུ་ཡང་ཚོར་བ་བྱུང་དུས་ད་གིན་མིག་ལ་མིག་ཆུ་ལབ་ཡ་གི་ཚོར་བ་དེ་འཐེན་པའི་སྐབས་སུ་ཡང་ཁོ་ཡུལ་ལྗོངས་ཀྱི་མཐོང་བ་དང་ཨ་ནི་ཕ་གི་བོད་ལ་སླེབས་གྲབས་བྱེད་པའི་གི་ཚོར་བ་དང་དེ་འདྲའི་གི་ཐོག་ནས་ཨ་ནི་ད་དབྱངས་འཐེན་དེ་དེ་འདྲས་ར་ཅིག་འཐེན་གྱི་ཡོད་མེད་ཞིག་ཁོ། མཚམས་རེ་ཡང་དེ་ཁོ་ར་ཁོ་ར་སི་ཊེ་ཇི་སྡིངས་ཆའི་སྒང་སླེབས་པའི་སྐབས་སུ་ཡང་ཚོར་བ་དེ་འདྲ་སླེབས་ཡོང་གི་འདུག་རང་བཞིན་གྱིས། རང་བཞིན་གྱིས་སླེབས་ཡོང་གི་འདུག་ཚོར་བ་དེ་འདྲ་སླེབས་ཡོང་དུས་ཨ་ནི་འདི་འཐེན་བཞག་གི་ཡོད། ད་འདི་ལ་དེ་ཨ་ནི་ཡག་ག་ཅིག་ལ་ད་ལྟའི་བར་དུ་དབྱངས་དང་ད་ཅིག་རོལ་དབྱངས་བཟོས་པའི་སྐབས་སུ་ཡང་ཕྱིའི་རྒྱལ་ཁབ་ཀྱི་དབྱངས་དེ་འདྲ་མང་པོ་སྡུག་རུབ་ར་ཅིག་བྱས། མཉམ་འཛོམས་ར་ཅིག་བྱས་ནས་ཨ་ནི་མང་པོ་ཅིག་སྒྲིག་གི་ཡོད། འདི་ད་Western Classical Instrument ཡོད་རེད། ཨ་ནི་རྒྱ་གར་གྱི་སྲོལ་རྒྱུན་གྱི་རོལ་དབྱངས་མང་པོ་ཡོད་རེད་བ་ལ། ཨ་ནི་དེ་འདྲའི་མཉམ་དུ་ད་ཡིན་པ་ཡིན་པ་ནས་ཡང་ང་རང་གི་དབྱངས་འཐེན་པའི་སྐབས་སུ་ད་དེ་བུ་ལ་བོད་པའི་གི་རྩམ་པའི་བྲོ་བ་ཡོད་པ་ཅིག་བཟོ་གི་ཡོད། ཡང་རྩམ་པའི་བྲོ་བ་ཅིག་བྱས། དེ་ཁོ་ར་པད་ཕ་ཕྱོགས་ལ་ཡང་མ་འགྲོ་བ་བྱས། ཚུར་གང་འཐེན་ཐུབ་ཐུབ་འཐེན་ཡ་ཅིག་བྱས། འདི་པར་དེ་ལ་ཡང་རྩམ་པའི་གི་བྲོ་བ་འདི་ཆེན་པོ་ཅིག་ཕ་གི་མི་ཕ་ཕྱོགས་ཀྱི་ཉན་མཁན་འདི་གི་འདི་བོད་པའི་དབྱངས་བོད་པའི་གི་ཚོར་བ་སྤྲད་ཐུབ་ཡ་ཅིག་བྱས། དེ་འདྲའི་ཐབས་ཤེས་ར་ཅིག་བྱེད་ཀྱི་ཡོད། ལགས་རེད། ད་གོ་ཡག་བྱས་པ་ན་ཨོ་སི་ཀྲེ་ལི་ཡ་ནང་ལ་ཁྱེད་རང་ལྟེ་བ་ཕ་གིར་བཞུགས་འདུག་ཨ། དེ་འདྲ་ཡིན་དུས་ཨོ་སི་ཀྲེ་ལི་ཡ་ལ་ཁྱེད་རང་གིས་ཨ་ནི་ཅིག་དེ་འདྲའི་རོལ་དབྱངས་འདུ་འཛོམས་དེ་འདྲའི་མང་པོ་གོ་སྒྲིག་གནང་གི་ཡོད་ཟེར་དེ་འདྲ་གོ་ཡག་འདུག་རེད་བ། བྱས་ཙང་ ད་དཔེར་ན་རོལ་དབྱངས་འདུ་འཛོམས་ག་དུས་གོ་སྒྲིག་བྱས་པ་ཡིན་ནའི་རོལ་དབྱངས་འདུ་འཛོམས་དེ་ཚོ་ཡང་ན་དཔལ་འབྱོར་འདུ་འགོད་རེད་བ། ཡང་མིན་ན་ཅིག་དཔལ་འབྱོར་འདུ་འགོད་བྱས་པའི་ཐོག་ནས་ཨ་ནི་སྤྱི་ཚོགས་ཀྱི་ཁེ་ཕན་ཕན་བདེ་དེ་འདྲ་སྒྲུབ་ཡ། ཡང་རིགས་གཅིག་ང་ཚོ་ད་ཡང་བོད་པ་རེད་ཡིན་དུས་ཅིག་བོད་དོན་གོ་རྟོགས་སྤེལ་ཡ་དེ་འདྲས་ཀྱི་དབྱེ་བ་མང་པོ་བརྗོད་དུས། ཁྱེད་རང་གིས་བཏང་གནང་ཡག་གི་གླུ་གཞས་དེ་ཚོ་དེ་ཨ་ནི་ཅིག་ད་བང་ར་ཅིག་བྲིས་པ་ཡིན་ན་ག་གི་ནང་དེ་ཚུད་ཀྱི་ཡོད་རེད། ངས་དེ་ད་ད་ལྟ་འདུ་འཛོམས་དེ་འདྲ་གྲ་སྒྲིག་བྱེད་པའི་སྐབས་སུ་དེ་མང་ཆ་ཚང་ར་ཅིག་འདུས་ཀྱི་ཡོད་རེད་བསམ་གྱི་འདུག་ད་བྷི་རི་སི་བྷེན་ལ་ཡིན་པ་ན་Festival of Tibet ལབ་ནས་བོད་ཀྱི་དུས་སྟོན་ལབ་ནས་ལོ་ལྟར་རེ་བཞིན་ད་ཐེངས་མ་བརྒྱད་པ། ད་ཐེངས་མ་བརྒྱད་པ་དེ་ཟིན་ཡོང་གི་ཡོད་རེད། ཐེངས་མ་བརྒྱད་བྱས་པའི་སྐབས་སུ་ཁོ་བོད་རིགས་མཐུན་ཚོགས་ལ་ཕན་ཐོགས། ཨ་ནི་ཆོས་ཚོགས་དེ་འདྲའི་ཡོང་ནས་ཉི་མ་དྲུག་བྱེད་ཀྱི་ཡོད་རེད། དེ་འདྲའི་ཉི་མ་གཅིག་དེ་འདྲ་མ་རེད། ཨ་ནི་ཉི་མ་དང་པོ་དེ་ད་ཉི་མ་གཅིག་ནང་ལ་ཅིག་འཆར་གཞི་ཞིག་བཀོད་པ་ཡིན་ན་ཞོགས་ཀས་ཆུ་ཚོད་9་པ་ལ་ཨ་ནི་དགེ་འདུན་པ་ཅིག་གདན་འདྲེན་ཞུས། ཨ་ནི་སྒོམ་རིམ་ཅིག་ཁྲིད་རེད། དེ་ནས་ད་བོད་པའི་ཡོ་ག་རྩ་སྒོམ་རླུང་དང་རྩ་རླུང་སྒོམ་ཡས་ཀྱི་དེ་འདྲ་ཅིག་ཁྲིད་རེད། འདི་ཉི་མའི་གུང་ལ་ཨ་ནི་ཟབ་སྦྱོང་མང་པོ་ར་བྱས་ཡོད་རེད། ཡིག་གཟུགས་ཀྱི་བོད་ཡིག་གཟུགས་ཀྱི་ཟབ་སྦྱོང་། བོད་པའི་ཞལ་ལག་བཟོ་སྟངས་ཀྱི་ཟབ་སྦྱོང་བྱས། ད་དེ་འདྲ་ཨ་ནི་སྤུ་གུ་ད་ཟབ་སྦྱོང་ཁྲིད་པའི་སྐབས་སུ་སྤུ་གུ་ཆུང་ཆུང་ལོ་3་ལ་ཁྲིད་ཐུབ་ཡས་ཀྱི་དེ་འདྲ་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ལོ་3་དེ་འདྲ་ཡོང་པ་ཡིན་པ་ཡིན་ན་ཨ་ནི་ནང་མི་ཡོང་ཐུབ་རེད་བ། ནང་མི་ཡོང་ཐུབ་པ་ཡིན་ན་ཨ་ནི་བོད་དོན་ཐོག་ལ་ནང་མི་གང་ཚད་ཀྱི་མཁྱེན་རྟོགས་ཡོང་ཡ་ཅིག་བྱས། ཨ་ནི་ད་མཚན་ཚོགས་ཅིག་བྱེད་ཀྱི་ཡོད་རེད། མཚན་དེ་མཚན་རྟག་པ་ཆུ་ཚོད་6་པ་7་པ་ནས་10་པ་བར་དུ། འདི་ད་དཔེ་དངུལ་ཅིག་ལེན་གྱི་ཡོད་རེད། ནང་ལོགས་འཛུལ་ཡས་ལ། འདི་གི་ཨ་ནི་ཉི་མ་དྲུག་གི་འགྲོ་སོང་འདི་ཆ་ཚང་ཐོན་ཐུབ་པ་བྱས། འདི་ཐོན་ཚར་བའི་རྗེས་ལ་ཨ་ནི་འགྲོ་སོང་འདི་ཐོན་པའི་རྗེས་ལ་ཨ་ནི་ག་རེ་བྱུང་པ་ཡིན་ནའི་ཨ་ནི་བོད་ཕྲུག་ཁྱིམ་སྡེ་ད་TCV་ཡོད་རེད་བ་ལ། འོ་འདི་ལ་ང་རང་TCV་ནས་ཡིན། ཨ་ནི་འོ་འདི་གི་ད་ང་རང་ལོ་13་ཕ་ག་ད་རུ་ཕྱིན་བསྡད་རེད་བ། འདི་བཀའ་དྲིན་དྲིན་ལན་འཇལ་བཟོ་འདྲ་ཅིག་བྱས། འདི་གཅིག་པུ་ཅིག་མིན་པ་ཡང་མཚམས་རེ་ད་བོད་ནང་ལོགས་ལ་དཀའ་ངལ་བྱུང་པའི་སྐབས་སུ་ཡང་མི་གི་ནང་ལ་གཞས་བཏང་ག་ཕྱིན། མི་གི་lounge room་ཡོད་རེད་བ། ཁོ་རང་ཚོ་ནང་ལ་གཞས་བཏང་ག་ཕྱིན། ཨ་ནི་མི་30་40་དེ་འདྲ་ནང་ལ་གཞས་བཏང་། ཨ་ནི་ག་རེ། ཟླ་བ་གཉིས་དེ་འདྲ་བྱེད་ཀྱི་ཡོད་ངས་མཚམས་རེ། མི་གི་ནང་ལ་གཞས་བཏང་ག་ཕྱིན། ཨ་ནི་དེ་ནས་སྔོན་མ་སྐྱིད་གུང་ཐོག་ལ་དཀའ་ངལ་བྱུང་སོང་ལ། དེ་དུས་མི་གི་ནང་ལ་weekend་རྟག་པར་ཞིག་ད་ཅིག་མི་གི་ནང་ལ་ཕྱིན་གཞས་བཏང་། དངུལ་ག་ཚོད་བྱུང་བ་དེ་དོན་གཅོད་ལ་བསྐུར། དོན་གཅོད་ག་རེ་གནང་པ་ནས་འོ་འདི་ལ་དེ་འདྲ་བྱས་སོང་ལ། དེ་དུས་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་དེ་ཤ་བོད་ཀྱི་དུས་སྟོན་བྱས། ང་རང་གི་དམིགས་བསལ་ད་ལས་འགུལ་བྱས་ཏེ་བོད་ཀྱི་དུས་སྟོན་དེ་བྱས། ཨ་ནི་Women with Wisdom་ལབ་ནས་ཅིག་བྱེད་ཀྱི་ཡོད། ཨ་ནི་དེ་ནས་Himalayan Film Festival་ལབ་ནས། ད་ཡང་ད་བོད་ཀྱི་དུས་སྟོན་དེ་བོད་པའི་མིང་འཁྱེར་བྱས་རེད་བ། ཨ་ནི་Himalayan Film Festival་ལབ་དེ་ད་ཡང་Tibetan Film Festival་ལབ་པ་ཡིན་ན་ཡང་རྟག་པར་ཞིག་བསྟན་འཛིན་ཆོས་ཀྱིས་Tibetan་རྐྱང་རྐྱང་མི་གཅིག་མི་འདུག་བསམ་གྱི་རེད་བ། རེད་རེད་རེད། ཨ་ནི་Himalayan Film Festival་ལབ་པ་ཡིན་ན་ཅིག་མང་པོ་ར་ཅིག་འཛོམས་ཡིན། དངོས་གནས་ཡང་ཏིག་ཏིག་སོ་སོའི་སེམས་པའི་ནང་དོན་དེ་བོད་དོན་ཆེད་དུ་ཡིན། བོད་པའི་གི་ཅིག་གློག་བརྙན་དང་དེ་འདྲའི་ཐོག་ནས་ཨ་ནི་བོད་དོན་དྲིལ་བསྒྲགས་སྤེལ་ཐུབ་ཡ་གི་ཐབས་ཤེས་ར་ཅིག་ཡིན། ཨ་ནི་The Women with Wisdom་ཟེར་དེ་འགོ་བཙུགས་ནས་ད་ལོ་བཞི་ཙམ་ཞིག་འགྲོ་ཡོད་པ་རེད། ཨ་ནི་དེ་ཡང་བོད་པའི་བུད་མེད་ཀྱི་ཆེད་དུ་སྡིངས་ཆ་ཅིག་ཨ་ནི་ད་ཇི་ལྟ་ཇི་བཞིན་པ་ཡིན། ད་ལྟ་སོན་བཏབ་ཚར་ཚར་རེད། ད་ལྟ་བོད་ཀྱི་དུས་སྟོན་འདི་སོན་བཏབ་ནས་ད་ལོ་8་འགྲོ་ཡོད་རེད། ལོ་8་འགྲོ་དུས་ཡག་པོ་ཞེ་དྲག་ཡོང་གི་འདུག་ལགས་རེད། ད་དེ་ལོ་ལྟར་རེ་བཞིན་བྷི་རི་སི་བྷེན་ནང་ལ་ཡ་ནང་གི་གོ་སྒྲིག་གནང་བྱས་བོད་ཀྱི་དུས་སྟོན་འདུག་སེ་བཙུགས་གནང་། ད་ད་ལྟ་བོད་པའི་བུད་མེད་ཀྱི་དོན་དག་ལ་བཙུགས་གནང་གི་ཡོད་གསུངས་འདུག་ཨ་ནི་ཧི་མ་ལ་ཡའི་དོན་དག་ད་དེ་སྲིད་དུས་ཅིག་ལས་རིམ་མང་པོ་ཅིག་ཁྱེད་རང་གིས་གོ་སྒྲིག་གནང་གི་འདུག་ཨ། དེ་ཡག་པོ་ཞེ་དྲག་རེད། ད་འདུག་སེ་བྱས་བྱས་རོལ་དབྱངས་བཏང་གནང་དུས་ཁྱེད་རང་གི་རོལ་དབྱངས་དེ་བོད་པའི་སྲོལ་རྒྱུན་མིན་པ་དེང་དུས་མིན་པ་དེའི་བར་དུ་དེ་ལ་ཡ་ད་དབྱངས་དང་དེ་འདྲས་འཐེན་གནང་པའི་ཐོག་ནས་མིའི་སེམས་ལ་བདེ་བ་སྤྲད་དེ་འདྲས་ཡིན་གསུངས་དུས། ཕྱི་རྒྱལ་ལུང་པ་ལ་ཡ་ད་སང་ཅིག་ད་བོད་པ་གཅིག་པོ་མ་རེད། སྤྱིར་བཏང་རྩ་རླུང་སྒོམ་སྒྲུབ་བྱེད་ཡ་ད་ཡོ་ག་ཟེར་ཡ་ད་ཅིག་ཡང་མེ་ཌི་ཊེ་ཤན་བྱེད་ཡ་ཟེར་དེ་ཚོ་ཅིག་ད་དར་ཁྱབ་ཆེན་པོ་ཡོང་གི་ཡོད་དུས། ཨ་ནི་ཕལ་ཆེར་ཁྱེད་རང་གི་དབྱངས་འཐེན་གནང་ཡ་གི་རོལ་དབྱངས་དེའི་ཐོག་ནས་ཅིག་ད་མི་ཡོང་མཁན་དེ་ཚོ་ཕལ་ཆེར་ཕྱི་རྒྱལ་ཆགས་ཀྱི་ཡོད་ཀྱི་རེད་པས། དེ་འདྲས་ཅིག་མ་རེད་ཤག་ཡང་དེང་སང་གཞོན་སྐྱེས་ཚོ་དགའ་པོ་ཞེ་པོ་གནང་གི་འདུག་ཁོ་གཅིག་དེ་ཞལ་ལག་ཡིན་པ་ཡིན་ན་གཅིག་རང་གཅིག་ཆོས་ཞུ་བ་ཡིན་ན་ཆེད་ལ་ཁོ་ཡང་དེ་ ཅིག་གསར་པ་ཅིག་མེད་པ་ཡིན་ན་ཁོ་ཉན་མཁན་དེ་ཉུང་རུ་འགྲོ་གི་འདུག་ལ། འདི་ཡང་གཞོན་སྐྱེས་ཚོ་ཨ་ད་དམིགས་བསལ་གྱི་ཨ་ད་རིག་རྩལ་ལ་དགའ་བོ་ཡོད་པ་གཞོན་སྐྱེས་ཚོ་ཡོད་རེད་པ་ལ། དེ་གས་ཡང་མཉེས་པོ་ར་ཞིག་གནང་གི་འདུག་དེ་ག་རེ་ཡང་ངེད་ཀྱི་ཅིག་སྒྲ་བོད་སྒྲ་ཡོད་པ་ཅིག་ལ་ཡང་དབྱངས་མང་པོ་ཅིག་ད་འཛམ་གླིང་མང་པོ་ཅིག་ནས་འཛོམས་ཡོང་དུས་ཡང་ཁོ་སྒྲ་གསར་པ་ཅིག་ཆགས་ཡོང་གི་འདུག་ལ། ཨ་ནི་ད་འདི་ཇོན་ར་ནང་ལ་བཅུག་ཐུབ་ཀྱི་ཡོད་ས་མ་རེད། འོ་འདི་གི་དཀའ་ངལ་མེད་ཤེས་གཞན་པ་ཁོ་རྗེས་ལ་ཁོ་རང་ཀོན་སར་དེ་ག་རེ་འདུ་འཛོམས་དེ་ལ་ཡོང་པའི་སྐབས་སུ་ཡང་ཁོ་རང་ཚོ་མཉེས་པོ་གནང་གི་འདུག་ཨ་ནི་ལོ་ལགས། ད་ད་ལྟ་ཉེ་ཆར་རང་ཁྱེད་རང་གི་གསར་ཤོས་དེ་སྙིང་ཐིག་ཧར་སི་ཊིང་དེ་འདྲའི་ཤོས་ཅིག་བཏོན་གནང་འདུག་གསར་པ་ཅིག་དེ་ཁྱེད་རང་གི་ད་འོད་སྡེར་གསར་ཤོས་དེ་ཡིན་ས་རེད་པ། དེ་མིན་པའི་འོད་སྡེར་ག་ཚོད་བཏོན་གནང་ཡོད་རེད་ད་ལྟ་བར་དུ། དེ་མིན་པའི་ད་ང་རང་གི་དྲུག་ཡོད་ལ། ནི་དེ་ཡང་ཁོ་ལ་བོ་རེ་ཊི་བྱས་ནས་ད་མཉམ་འཛོམས་བྱས་ནས་ཡང་བཏོན་པ་དེ་འདྲའི་མང་པོ་ར་ཅིག་ཡོད། ད་ལྟ་འདི་ད་ང་རང་དགའ་ཤོས་དེ་ཡིན། དེ་ང་རང་དེ་འདྲའི་ལྟ་བ་ཡིན་ན་འདི་བུ་ལ་གཞས་གཅིག་ཡོད། སྙིང་ཐིག་ཟེར་ནི་གཞས་ཁོ་རང་གི་མིང་འདི་སྙིང་ཐིག་ཟེར་ལ་བཏགས་ཡོད། འདི་བུ་ལ་ད་བོད་ཕྲུག་ཁྱིམ་སྡེ་གི་ཕྲུ་གུ་ལོ་5་ནས་7་གྱི་བར་གྱི་ཁོ་ཚོས་ཀྱི་གཞས་ཅིག་བཏང་འདི་བུ་ལ་མཉམ་འཛོམས་བྱས་ཡོད་རེད། ཕྲུ་གུ་150་ཙམ་ཅིག་འདི་ད་ངེད་ཀྱི་ཝེབ་སའིཊ་ནང་ལ་བི་ཌི་ཡོ་ཀི་ལིབ་ཆུང་ཆུང་ཅིག་བཟོས་ཡོད། གློག་བརྙན་ཀི་ལིབ་ཆུང་ཆུང་ཅིག་འདི་ཡང་ཚིག་བུ་ལ་ཨོཾ་མ་ཎི་པདྨེ་ཧཱུྃ་བྱས། ཨ་ནི་བོད་རྒྱལ་ལོ་ལ་ནི་བྱས། ཨ་ནི་ངའི་སེམས་པ་ནམ་མཁའི་སྟེང་ལ། ངའི་ལུས་པོ་ས་ཡི་སྟེང་ལ། བར་དེ་ལ་ཨོཾ་མ་ཎི་པདྨེ་ཧཱུྃ་བྱས། བར་དེ་ལ་བོད་རྒྱལ་ལོ་ཟེར་ཚིག་ཞེ་དྲག་ཡོད་མ་རེད། ཡིན་ནའི་ད་ཚིག་ཁོ་རང་ཅིག་གསན་གནང་དར་བ། ཨ་ནི་ཡང་ཁོ་རང་ཁོ་རང་སོ་སོའི་ཡང་རིག་ལྡན་ལགས་ཀྱིས་ཡང་འདི་བར་དེ་ལ། ངས་ནི་ཡང་སོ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 འི་ཡང་བྲིས་ཡ་ཡོད་རེད། ངས་གཞས་འདི་ཉན་པའི་སྐབས་སུ་ང་རང་གི་ལབ་ཡ་ལ་འདི་ལབ་དགོས། སོ་སོའི་ཉན་ནས་སོ་སོ་གི་ཕར་ཕྱོགས་ཉན་མཁན་འདི་གས་ཡང་ཚིག་སྦྱོར་བྱས་ནས་སོ་སོའི་བསམ་བློ་བཏང་ནས། བསམ་བློའི་ནང་ལ་ཨ་ནི་སོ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 ་ཚིག་སྦྱོར་བཟོ་ཡ་ཅིག་ཡོད་རེད་བ། འོ་འདི་གི་ཅིག་སི་པེ་སི་ལ་ནས་འོ་འདི་ཆེན་པོ་ར་ཞིག་སྤྲད་ཤག་ཨ་ནི་ཐུགས་རྗེ་གནང་བསྟན་འཛིན་ཆོས་རྒྱལ་ལགས། ག་བ་ག་ ད་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡང་ཁྱེད་རང་གི་ལོ་མང་པོ་ཕྱག་ལས་གནང་བ་དེ་གས་དེ་ང་ཚོས་ད་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡང་ངོ་སྤྲོད་གནང་ཡ་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་རིག་ལགས། ད་ལྟ་གོང་དུ་བཀའ་མོལ་ཞུ་ས་དེ་བསྟན་འཛིན་ཆོས་རྒྱལ་ལགས་རེད། ཁོ་རང་རྒྱུན་དུ་ཨ་ནི་ཨོ་སི་ཀྲེ་ལི་ཡའི་ནང་ལ་ཡང་བཞུགས་ཀྱི་ཡོད་རེད། རིག་ལྡན་སྒྲོལ་མ་ལགས་བཀའ་དྲིན་ཆེ། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཞུག་ནས་བོད་ནང་གི་གཞས་པ་རིག་འཛིན་སྒྲོལ་མ་ལགས་ཀྱིས་བཏང་བའི་ཕྱིར་མི་ལྡོག་པའི་དམ་ཚིག་ཞེས་པའི་གླུ་གཞས་འདི་ལ་ང་ཚོས་མཉམ་དུ་ཉན་ནས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས། ཆུ་ཡར་ཀླུང་གཙང་པོའི་འགྲམ་ངོགས་ནས་ཆས་དུས། བོད་སྒང་པོ་